སྤྱི་འཐུས་འོས་མི་ལངས་དུས་དཔེ་དགའ་བོ་ཞིག་ལངས་གི་ཡོད། ལངས་དགོས་རྒྱུ་མཚན་ཐོབ་ཡས་དང་ཤོར་ཡས་ཀྱི་གནད་དོན་དེ་མ་རེད། སྤྱི་བཏང་དུ་ཐོབ་པ་བྱུང་ན་ད་ཐོབ་པ་དགའ་གི་རེད་དེ། ཡིན་ནའི་དེ་གོ་སྐབས་དེ་རེད་བ། དངོས་གནས་རྒྱལ་བ་རིན་པོ་ཆེ་གི་དེ་ག་ཟིག་བཀའ་དྲིན་གྱི་བཙན་བྱོལ་སྤྱི་ཚོགས་ནང་འཚར་ལོངས་བྱས་སློབ་སྦྱོང་གི་གོ་སྐབས་དེ་ག་ཟིག་རག་རེད་བ། ཆབ་སྲིད་ཀྱི་ཉམས་མྱོང་དེ་ག་ཟིག་རག་ཅི་ང་རང་ཚོ་སྤྱི་ཚོགས་ལ་དཀའ་ངལ་དེ་འདྲ་ཡོད་དུས་སེལ་ཐུབ་ཡས་ཀྱི་ནུས་པ་ཡོད་བསམ་བསམ་གྱི་དབྱིངས་འདྲ་བོ་དེ་དགའ་བོ་རུ་དེ་རེད་བ། ད་ད་ལན་གོ་སྐབས་ཅིག་ཡོད་མི་མང་ཚོ་ལ་ང་ཡིན་ད་ལབ་ཡས་ཀྱི་གོ་སྐབས་ཅིག་སླེབས་ཀྱི་འདུག་ང་དཔེ་དགའ་བོ་ཡོད། སྐྱིད་པོ་ཞིག་འདུག་ད་དེ། གོ་སྐབས་མ་རག་པ་ཡིན་ནའི་སེམས་ཀྱི་ནང་ལོགས་ལ་ཁོང་ཁྲོ་དང་ང་རྒྱལ་དང་རག་མ་བྱུང་བསམ་བསམ་གྱི་བསམ་ནས་བར་ད་ཡང་ད་གཞུག་མ་ཡང་ད་གྲ་སྒྲིག་བྱེད་ཀྱི་ཡིན་བསམ་བསམ་ར་ཅིག་རེད་བ། བྱས་ཙང་མང་ཚོགས་ཀྱི་དེ་འདྲ་ཡོད་དུས་སླེབས་པའི་སྒང་ལ་དངོས་གནས་ཐུགས་བསམ་དེ་དཔེ་སྤྲོ་བོ་ཞིག་དགོས་ཡོད་ས་རེད། ལྷོད་ལྷོད་རེད་བ། དངོས་གནས་སོ་སོའི་གདམ་ཡས་ཀྱི་གདམ་བྱ་གདམ། ཨ་ནི་དེ་འདྲའི་གི་གོ་སྐབས་ཡག་པོ་དེ་ཨ་ནི་ཅིག་ཕྲག་དོག་དང་ང་རྒྱལ་དང་བརྣག་སེམས་དང་གནོད་སེམས་ཀྱི་དབང་དུ་ཕྱིན་པ་ཡིན་ན་གྲུབ་འབྲས་དེ་ད་རེས་ང་རང་ཚོ་དགོས་པ་དེ་བདམས་མ་ཐུབ་པའི་རྒྱུ་མཚན་ད་ག་རེད་བ། ཅིག་ལྷག་བསམ་རྣམ་དག་གི་ཐོག་ནས་མ་བྱུང་བའི་ཐོག་ད་རེས་འོས་བསྡུ་ཆེན་པོ་འདི་ལམ་ལྷོང་ཡོང་ཡ་དང་། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ་རེད་བ། བོད་མི་ཚོ་ལ་ཡ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ཚུལ་བཞིན་དུ་བསྡད་པ་ཞིག་ཡོང་བསྡད་པ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་ཟང་ངེ་ཟིང་ངེ་ཡོད་པ་དེ་འབྱུང་འགྱུར་གྱི་ལོ་ལྔའི་ནང་ལ་ཞི་འཇམ་དུ་འགྲོ་ཐུབ་པ། བོད་ནང་ལ་ཡང་བོད་མི་དེ་གས་དེ་སྐུ་ངལ་འདི་ག་ཡོད་བསྡད་པ་དེ་རིམ་པས་རིམ་པས་དཀའ་ངལ་སེལ་བྱས་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། རྣམ་པ་ཚོ་ལ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་ལ་ཡང་གཏོང་མིན་ཙམ་འཐེན་ཐུག་ཅིག་ཞུ་རྒྱུ་ཡིན།